འགྲིག་གི་རེད། བཀྲ་ཤིས་བདེ་ལེགས། ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ངས་ཡང་བརྙན་ཐུང་ཞིག་འདི་བཟོ་དགོས་བསམ་སོང་། པེ་ཤག་སྤྲད་སྟངས་སྐོར་ལ། ཁ་སང་ང་བརྙན་ཐུང་ཞིག་མཐོང་སོང་། ད་ཁོས་བརྙན་ཐུང་བཟོས་ཤག་ར། དེ་ང་སྣང་བ་འགྲོ་ཞིག་མཐོང་སོང་། ང་རང་ཚོ་པེ་ཤག་གྲངས་ཀ་རྒྱག་དུས་ཨེ་འདྲ་བརྩི་ཡ་ཡོད་མ་རེད་ས། གཅིག་གཉིས་གསུམ་བཞི་ལྔ་ལ་འདི་འདྲ་བརྩི་ཡ་ཡོད་མ་རེད་ས། འདི་འདྲ་བརྩིས་ན་ཨ་ནི་པེ་ཤག་དེ་ག་དུས་ནས་ཕར་འགྲོ་གི་རེད་ལ་ཨེ་འདྲ་བརྩི་དགོས་ས། གཅིག་གཉིས་གསུམ་བཞི་ལྔ་དྲུག་ལ་ཨེ་འདྲ་བརྩིས་ན་ག་རེ་བྱེད། པེ་ཤག་དེ་ཚུར་སླེབས་ཀྱི་ཡོད་རེད་ལ། ཕར་ཚུར་སླེབས་ཀྱི་ཡོད་རེད། འདི་འདྲ་བརྩིས་ན་པེ་ཤག་ཚང་མ་ཕར་འགྲོ་གི་རེད་ལ། ཕར་ལ། པེ་ཤག་ལབ་ཡ་དེ་གི་པེ་ཤག་ལབ་ཡ་དེ་ད་ག་ལ་ནོར་བུ་རིགས་བྱས་འགྲོ་གི་ར། འདུག་སེ་འགྲོ་གི་རེད་ལ། མི་ལ་སྤྲད་དུས་ཡིན་ན། འདུག་སེ་སྤྲད་ཡོད་མ་རེད། འདུག་སེ་སྤྲད་ན་ཚང་མ་འགྲོ། ག་དུས་ནས་པེ་ཤག་དེ་ཚང་མ་ཕར་འགྲོ་གི་རེད་ལ། ཨ་ནི། འདུག་སེ་སྤྲད་གི་ར། འདུག་སེ་བྱས་སྤྲད་ན་མི་དེ་འདུག་སེ་བྱས་སྤྲད། ཡང་འདྲ་སེ་སྤྲད་གི་ར། པེ་ཤག་དེ་སོ་སོ་ཚུར་ལ་ཡང་ཕར་ད་ལྟ་འགྲོ་གི་ར། ཡང་ག་དུས་ནས་ཚུར་ལོག་སླེབས་ཀྱི་རེད་ལབ་ཀྱི་འདུག་ཨེ་འདྲ་ཁོང་གསུང་གི་འདུག་ར། འདི་དངོས་གནས་ང་རང་ཡིན་ན་ཡག་པོ་ཞིག་ལྟ་ཡིན་སྣང་འགྲོ་ཞིག་འདུག་ཡ། དངོས་གནས་ཡིན་ས་རེད་བསམ་བསམ་ཞིག་འདུག་ད་ག་དུས་ན་ང་རང་ཚོ་པེ་ཤག་མི་ལ་སྤྲད་དུས་དེ། ད་མི་ལ་ག་ཅ་ལག་ཉོས་ན་སྤྲད་དགོས་རེད་ར། ག་དུས་ན་འདུག་སེ་སྤྲད་དགོས་རེད་ས། འདུག་སེ། དེ་དངོས་གནས་སྣང་འགྲོ་ཞིག་འདུག་ད་ཁྱེད་རྣམ་པ་ལས། ང་རང་ཡིན་ན་ག་རེ་ཟེར། ང་རང་ཡིན་ན་རྗེས་མ་འདི་འདྲ་བྱེད་དགོས་བསམ་སོང་། ཁྱེད་རྣམ་པ་ཡིན་ན་འདུག་སེ་གནང་ན་ཡག་པོ་འདུག་ཞུ་ཡ་ཡིན། རྒྱ་གར་མི་གཅིག་གིས་འདི་འདྲ་ལབ་ཤག་ར། ང་སྣང་འགྲོ་བ་ཞིག་མཐོང་སོང་ཡ། ནི་ང་རང་ཡང་ཅིག་བོད་སྐད་ལ་ཅིག་བཟོས་ན་བསམ་སོང་། ཨོ་དེ་ཅིག་བཟོས་ཡིན། ལྷན་རྒྱས་ཚང་མ་ལ་ནི། ག་ལ་བར་ཕན་ཐོགས་ཡ་གི་རེ་བ་ཞུ། སྤྱིར་བཏང་ནི་པེ་ཤག་སྔ་མ་ང་ཚོ་པཱ་ལགས་ཨ་མ་དེ་ཚོ་ཤེས་ཀྱི་རེད་ར། སྔ་མ་ང་ཚོ་ནི་ཕ་ཡུལ་ལ་ད་པེ་ཤག་ཟིན་ཡོད་མ་ར། ཨ་ནི་གྲོ་འདྲ་བོ་དང་ནས་དང་ཆུ་ར་དང་ད་རྩམ་པ་དང་ནས་ཕྲུག་ལ་རྩམ་པ་དང་ཨ་ནི་འདི་འདྲ་ཡོད་ར། མར་འདྲ་བོ་དང་། འདི་ཚོ་ག་དུས་ཡིན་ན་གཟའ་སྤེན་པ་ལ་སྤྲད་ཡོད་མ་རེད་ལབ་ཀྱི་རེད། གཟའ་སྤེན་པ་དེ་ལ་སྤྲད་ནི་ག་དུས་ན་ཨ་ནི་མི་ལ་མང་པོ་སྤྲད་དགོས་ཐུག་གི་རེད། སྤྲད་ལ་ད་མི་ལ་བུ་ལོན་འདྲ་བོ་དང་ཨེ་འདྲ་ཆགས་ཀྱི་རེད་ལབ་ཡ་ཤོ། དེ་འདྲ་ལབ་ཀྱི་རེད། གཟའ་སྤེན་པ་དེ་ལ་ག་དུས་ནས་སྤྲད་ཡ་ཡོད་མ་རེད་འགྲོ་ཞིག་དེ་འདྲ་ལབ་ཀྱི་རེད། ང་ཨེ་འདྲ་འདི་དྲན་པ་ལ་འདུག་ད་ང་ཚོ་མི་ལ་མཚམས་མཚམས་སྤྲད་དགོས་ར། མི་ལ་སྤྲད་དུས་དེ་འདྲ་དེ་ཉིན་མོ་དེ་སྤྲད་ཡ་ཡོད་མ་རེད་གསུང་གི་འདུག་ཅིག་ཨེ་ཅིག་འདུག་ཨ། ང་རང་ཚོ་ཡིན་ན་སྤྲད་སྟངས་ཤི་ར། ཁོ་ཡིན་ན་ཡང་དེ་འདྲ་ལབ་ཀྱི་འདུག་ཞུ་ཡ་ཡིན། ཚང་མ་ལ་འདི་བརྙན་ཐུང་དེ་མཉེས་པོ་ཡོང་ཡ་རེ་བ་ཡོད་ཞུ་ཡ་ཡིན། འདི་ཨེ་ཞིག་རེད། ཕ་རན་སི་གི་སྒོར་མོ་20་རེད། ཕ་རན་སི་གི་སྒོར་མོ་20། ཕ་རན་སི་ལ་ད་ཡུ་རོབ་ཀྱི་ཡུ་རོབ་ཆ་ཚང་པེ་ཤག་གཅིག་པ་འདྲ་བོ་རེད་ད་ར་20་ལོར། འདུག་སེ་ངས་འདི་ག་སེ་བརྙན་ཐུང་ཞིག་བཟོས་ཡིན། ཚང་མ་ལ་ཚེ་རིང་། རྒྱུན་རིང་པོ་ཞིག་ང་ཡ་ཞིག་བརྙན་ཐུང་བཟོ་ཡ་བྱུང་མ་སོང་། མདང་ཁེ་ཉིན་འདི་ཚོ་མ་ལ་འཁྲུངས་སྐར་གྱི་མཛད་སྒོ་ཚུགས་ད་དེ་ལ་འགྲོ་ཡིན་པ། དེ་མི་མང་པོ་བྱུང་ན་ཡིན་ན།